ལྷག་དཀར་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་10་པ་སྨིན་དྲུག་ཟླ་བའི་ཚེས་པ་18་དང་། ཕྱི་ལོ་2024་ལོའི་ཟླ་བ་12་པའི་ཚེས་18་རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རིའི་ནིའུ་ཡོག་དང་ཁོ་ལོ་ར་ཌོ་བོད་མི་རྣམས་དང་ཐུག་འཕྲད་ཀྱིས་གསུང་བཤད་གནང་བའི་སྐོར་དང་། རྒྱལ་ས་ལྡི་ལིར་དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་གཙོ་བཞུགས་ཐོག་རྒྱ་གར་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་སྐོང་ཚོགས་གནང་བའི་སྐོར། སུད་སི་དང་བླངས་བོད་དོན་ཞུ་གཏུག་ཚོགས་མི་རྣམ་པས་ས་གནས་བོད་མི་མང་ཚོགས་ལ་བོད་དོན་གོ་རྟོགས་ཀྱི་ལས་འགུལ་སྤེལ་བའི་སྐོར་བརྗོད་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཉེ་ལམ་ཕྱི་ཚེས་6་ནས་དབུ་འཛུགས་ཀྱིས་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཨ་རིའི་སྲིད་གཞུང་གསར་པར་བོད་དོན་ཞུ་གཏུག་གནང་ཕྱོགས་དང་འབྲེལ་བའི་གྲོས་ཚོགས་འཐུས་མི་སོགས་གནད་ཡོད་མི་སྣ་ཁག་ཅིག་མཇལ་འཕྲད་གནང་སྟེ། ཧྥི་ལ་ཌེལ་ཧྥི་ཡ་གྲོང་ཁྱེར་དུ་ས་གནས་བོད་མི་མང་ཚོགས་དང་ཐུག་འཕྲད་གནང་ཡོད་པ་མ་ཟད། ཕྱི་ཚེས་14་དང་16་ཉིན་སོ་སོར་ནིའུ་ཡོག་དང་ཁོ་ལོ་ར་ཌོ་ཁུལ་དུ་གནས་སྡོད་བོད་མི་མང་ཚོགས་དང་ཐུག་འཕྲད་བཅས་གནང་ཡོད་པ་རེད། དེ་ཡང་ཉེ་ལམ་ཕྱི་ཚེས་14་ཉིན་ལ་དཔལ་ལྡན་སྲིད་སྐྱོང་མཆོག་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་ཕེབས་འབྱོར་བྱུང་ཞིང་། སྐབས་དེར་ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པ་ནས་ཕེབས་བསུ་གཟབ་རྒྱས་ཞུས་འདུག། དཔལ་ལྡན་སྲིད་སྐྱོང་མཆོག་གིས་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་རྣམས་དང་བཞུགས་མོལ་ཚོགས་འདུ་སྐོང་ཚོགས་ཀྱིས། བྱང་ཨ་རིའི་ཁྱབ་ཁོངས་ནིའུ་ཡོག་དང་ནིའུ་ཇར་སིའི་ཁུལ་དུ་བོད་མིའི་གནས་སྡོད་ཀྱི་གྲངས་འབོར་མང་བའི་གྲས་ཤིག་ཡིན་པར། ཁྱིམ་ཐོ་ཞིབ་བཤེར་བརྒྱུད་ས་གནས་སུ་གནས་སྡོད་བོད་མི་གི་གྲངས་ཐོ་ཚད་ལྡན་ཡོང་རྒྱུའི་དགེ་མཚན་སྐོར་ལ་ལམ་སྟོན་གནང་འདུག། དེ་བཞིན་དཔལ་ལྡན་སྲིད་སྐྱོང་མཆོག་གིས་ནིའུ་ཡོག་དང་ནིའུ་ཇར་སིའི་བོད་མི་མང་ཚོགས་ལ་གསུང་བཤད་གནང་ཡོད་པ་དང་། གསུང་བཤད་ལས་རིམ་འདིའི་ཐོག་ལ་བྱང་ཨ་རིའི་སྐུ་ཚབ་དོན་གཅོད་འབུམ་རམས་པ་རྣམ་རྒྱལ་ཆོས་གྲུབ་ལགས་དང་། ནིའུ་ཡོག་གྲོང་ཁྱེར་སྤྱི་ཁྱབ་ལས་ཁུངས་ཀྱི་ཕྱི་མི་གཞིས་སྤོས་ཚན་པའི་འབྲེལ་ཡོད་དཔོན་རིགས་སྐུ་ཞབས་མེ་ནུ་ཨེལ་ཀ་སི་ཊྲོ་ལགས། ནིའུ་ཡོག་སེར་བྱེས་ཆོས་ཚོགས་ཀྱི་དབུ་འཛིན་ཆོས་འཁོར་རིན་པོ་ཆེ་མཆོག། ནིའུ་ཡོག་མངའ་སྡེའི་སྤྱི་ཁྱབ་རྩིས་དཔོན་སྐུ་ཞབས་ཐོ་མ་སི་ཌི་ནེ་པོ་ལི་ལགས། དེ་ནང་བཞིན་ནིའུ་ཡོག་གྲོང་ཁྱེར་སློབ་གྲྭ་ཆེན་མོའི་སློབ་དཔོན་སྐུ་ཞབས་ཞིའ་མིང་ལགས་བཅས་ལྷན་ཞུགས་གནང་འདུག། མང་ཚོགས་ལ་གསུང་བཤད་ལས་རིམ་གྲུབ་པ་དང་བསྟུན་བྱས། དཔལ་ལྡན་སྲིད་སྐྱོང་མཆོག་གིས་ས་གནས་བོད་མི་གཞོན་སྐྱེས་རྣམས་དང་ཟུར་དུ་ཐུག་འཕྲད་ཀྱིས། བོད་ཀྱི་ལོ་རྒྱུས་དང་བོད་མཐོ་སྒང་གི་ཁོར་ཡུག་དང་ས་ཁམས་ཆབ་སྲིད་ཀྱི་གལ་གནད་སྐོར། དེ་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞིའི་སྐོར་ལ་ངོ་སྤྲོད་བཅས་གནང་འདུག། ལྷག་པར་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་རང་རེའི་གཞོན་སྐྱེས་རྣམས་ནས་བོད་དོན་ཞུ་གཏུག་གི་ལས་འགུལ་ཐོག་ལ་མཉམ་ཞུགས་དགོས་པའི་ཞབས་སྐུལ་གནང་འདུག། གཞན་ཡང་ཉིན་དེའི་དགོང་མོར་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་དཔལ་འབྱོར་འདུ་འགོད་ཀྱི་གུང་ཚིགས་དགྱེས་སྟོན་མཛད་སྒོར་དཔལ་ལྡན་སྲིད་སྐྱོང་མཆོག་དང་བྱང་ཨ་རིའི་སྐུ་ཚབ་དོན་གཅོད་སྐུ་མགྲོན་གཙོ་བོར་གདན་ཞུ་ལྟར་ཕེབས་ཞུགས་ཡང་གནང་འདུག། ཕྱི་ཚེས་16་ཉིན་ལ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་རིའི་གྲོང་ཁྱེར་ཁོ་ལོ་ར་ཌོར་ཕེབས་འབྱོར་བྱུང་ཡོད་པ་དང་། སྐབས་དེར་གནམ་ཐང་དུ་ཁོ་ལོ་ར་ཌོ་བོད་རིགས་སྤྱི་མཐུན་ཚོགས་པ་ནས་ཕེབས་བསུ་དང་འབྲེལ། ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་དུ་སྣེ་ལེན་ཞུས་འདུག། ཉིན་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་ཁོ་ལོ་ར་ཌོ་ཁུལ་དུ་གནས་སྡོད་བོད་མི་མང་ཚོགས་དང་ཐུག་འཕྲད་ཀྱིས། བོད་དོན་འཐབ་རྩོད་དང་འབྲེལ་བའི་སྐོར་ལ་གསུང་བཤད་གནང་འདུག་ལ། ས་གནས་སུ་བཅའ་བཞུགས་རང་རེའི་གཞོན་སྐྱེས་རྣམས་དང་། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་དང་། བོད་མིའི་སྒྲིག་འཛུགས་ཀྱི་ཕུགས་དམིགས། ཨ་རིའི་སྲིད་གཞུང་གསར་པའི་བོད་དོན་རྒྱབ་སྐྱོར་གྱི་གནས་བབ་སོགས་ཀྱི་ཐད་ལ་གསལ་སྤྲོད་གནང་འདུག། གཞི་རྩའི་དཔལ་ལྡན་སྲིད་སྐྱོང་མཆོག་ནས་མུ་མཐུད་ཨ་རིའི་གྲོང་ཁྱེར་ནིའུ་མེག་སི་ཀོ་དང་ཌེན་ཝར། ཡུ་ཊ། པོར་ཊི་ལེན་ཌ། སི་ཡ་ཊལ། སན་ཧྥ་རན་སིས་ཀོ་བཅས་སུ་མཛད་འཆར་ཡོད་པ་རེད་འདུག། རྒྱ་གར་གྱི་རྒྱལ་ས་ལྡི་ལིར་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྦྲེལ་པོ་མཆོག་གིས་གཙོས་པའི་བོད་མི་མང་སྤྱི་འཐུས་རྣམ་པ་དང་། རྒྱ་གར་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རྣམ་པ་ལྷན་འཛོམས་ཀྱིས་བོད་དོན་དང་འབྲེལ་བའི་ཚོགས་འདུ་ཞིག་ཚོགས་གནང་འདུག། དེ་ཡང་ཁ་སང་ཕྱི་ཚེས་17་རེས་གཟའ་མིག་དམར་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྒྱ་གར་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་བྷར་ཏུ་ཧ་རི་མེ་ཧ་ཏབ་མཆོག་དང་། ཟུང་འབྲེལ་ཚོགས་གཙོ་སྐུ་ཞབས་ཏ་བིར་གའུ་མཆོག་རྣམ་གཉིས་ཀྱིས་གཙོས་པའི་ཚོགས་མི་གྲོས་ཚོགས་འཐུས་མི་རྣམ་པ་དང་། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་རྣམ་གཉིས་ཀྱིས་གཙོས་པའི་བོད་མི་མང་སྤྱི་འཐུས་རྣམ་པ་ལྷན་འཛོམས་ཀྱིས་རྒྱ་གར་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་ཞིག་ཚོགས་ཡོད་པ་དང་། ཚོགས་འདུའི་ཐོག་ལ་རྒྱ་གར་གྱི་སྲིད་དོན་ཚོགས་པ་འདྲ་མིན་ནས་གྲོས་ཚོགས་འཐུས་མི་གྲངས་25་ལྷག་ལྷན་ཞུགས་ཀྱིས། རྒྱ་གར་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པ་ནས་བོད་དོན་དང་འབྲེལ་བའི་དོན་ཚན་12་ཅན་གྱི་གྲོས་ཆོད་ཅིག་གཏན་འབེབས་གནང་འདུག། རྒྱལ་ས་ལྡི་ལིར་རྒྱ་གར་གྱི་དགུན་དུས་གྲོས་ཚོགས་འཚོགས་བཞིན་པ་དང་བསྟུན་བྱས། སྤྱིར་ཁ་ཉིན་ཕྱི་ཚེས་16་ཉིན་ནས་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས་གཙོས་པའི་སྤྱི་འཐུས་རྣམ་པ་སྡེ་ཚན་དྲུག་ལ་ཆ་བགོས་ཀྱིས་བོད་དོན་ཞུ་སྐུལ་དབུ་འཛུགས་གནང་ཡོད་པ་བཞིན། ཁ་སང་རེས་གཟའ་མིག་དམར་ཉིན་རྒྱ་གར་དབུས་གཞུང་གི་སྤྱི་ཚོགས་དྲང་བདེན་དང་ནུས་སྟོབས་གོང་འཕེལ་བློན་ཆེན་གཞོན་པ་སྐུ་ཞབས་རམ་དཱས་ཨ་ཐ་ཝ་ལེ་མཆོག་གིས་གཙོས་པའི་རྒྱ་གར་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་ཁྱོན་30་དང་ལྷན་དུ་མཇལ་འཕྲད་ཀྱིས་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྐོར་ངོ་སྤྲོད་དང་། རྒྱ་གར་གཞུང་མང་གཉིས་ནས་བོད་དོན་ཐོག་ལ་མུ་མཐུད་རྒྱབ་སྐྱོར་ཡོང་བའི་ཞུ་སྐུལ། དེ་ནང་བཞིན་རྒྱ་གར་གྲོས་ཚོགས་འཐུས་མི་གི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཁོངས་སུ་འཛུལ་ཞུགས་ཡོང་བའི་རེ་སྐུལ་དང་སྦྲགས། སྤྱི་འཐུས་ལྷན་ཚོགས་ཀྱིས་བོད་དོན་ཞུ་སྐུལ་དོན་ཚན་བརྒྱད་འཁོད་པའི་ཞུ་སྙན་ཕུལ་ཡོད་པ་རེད། གཞི་རྩའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཞུ་སྐུལ་དོན་ཚན་བརྒྱད་འཁོད་པའི་ཞུ་སྙན་འདིའི་ནང་། རྒྱ་གར་གྲོས་ཚོགས་འཐུས་མི་རྣམས་ནས་བོད་དེ་བཞིན་ལོ་རྒྱུས་ཐོག་ནས་རང་བཙན་རྒྱལ་ཁབ་ཅིག་ཡིན་པ་དང་། ད་ལྟའི་ཆར་རྒྱ་ནག་གཞུང་གི་བཙན་གནོན་འོག་གནས་ཡོད་པ་ངོས་འཛིན་ཡོང་བ་དང་། བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཐོབ་ཐབས་སུ་རྒྱ་ནག་གཞུང་ནས་སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡང་ན་མང་གཙོའི་ལམ་ནས་འོས་འདེམས་བྱུང་བའི་བོད་མིའི་དབུ་ཁྲིད་དང་ལྷན་དུ་གྲོས་མོལ་བྱ་རྒྱུར་སྐུལ་འདེད་ཡོང་བ། རྒྱ་ནག་གཞུང་གིས་བོད་མཐོ་སྒང་གི་ཁོར་ཡུག་གཏོར་སྐྱོན་དང་དེས་འཛམ་གླིང་གནམ་གཤིས་འགྱུར་ལྡོག་ལ་ཤུགས་རྐྱེན་ཐེབས་བཞིན་པའི་ཐོག་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁོར་ཡུག་ལྷན་ཚོགས་ནས་ཞིབ་འཇུག་གནང་རྒྱུའི་འབོད་སྐུལ་ཞུ་གནང་ཡོང་བ། བོད་ནང་གི་དངོས་ཡོད་གནས་སྟངས་དང་འགྲོ་བ་མིའི་ཐོབ་ཐང་གནས་བབ་གསལ་སྟོན་ཆེད་རང་དབང་ཅན་གྱི་ཚོགས་སྡེ་ཁག་ལ་བོད་ནང་བཀག་འགོག་མེད་པར་རང་དབང་གི་སྒོ་ནས་རྟོག་ཞིབ་བྱ་རྒྱུར་རྒྱ་ནག་གཞུང་ལ་གནོན་ཤུགས་ཡོང་བ། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་མཆོག་གིས་དབུས་པའི་བོད་མིའི་ཆབ་སྲིད་བཙོན་པ་རྣམས་འཕྲལ་དུ་གློད་གྲོལ་དང་བོད་མིའི་ཆོས་དང་རིག་གཞུང་སྐད་ཡིག་ངོ་བོ་བཅས་པ་རྩ་གཏོར་གཏོང་ཐབས་ཀྱི་སྲིད་བྱུས་འཕྲལ་དུ་མཚམས་འཇོག་ཡོང་རྒྱུར་རྒྱ་ནག་གཞུང་ལ་ནན་སྐུལ་ཡོང་བ། རྒྱ་ནག་གཞུང་གི་འཁྱོག་བཤད་དང་དངོས་ཡོད་གནས་ཚུལ་ལ་ལོག་འགྲེལ་བྱེད་པའི་སྲིད་བྱུས་དེ་ཁྲིམས་སྒྲིག་གི་ཐོག་ནས་གདོང་ལེན་ཡོང་བ། ད་ག་ནང་བཞིན་གྲོས་ཚོགས་འཐུས་མི་རྣམ་པས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐད་ལ་གླེང་སློང་གང་ཡོང་གནང་སྐྱོང་ཡོང་བ་བཅས་འཁོད་ཡོད་པ་རེད། ཉེ་ལམ་ཕྱི་ཚེས་14རེས་གཟའ་སྤེན་པའི་ཉིན་སུད་སི་གྲོང་ཁྱེར་ཛུ་རིག་ཏུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེ་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་35འཁོར་བའི་དུས་དྲན་སྲུང་བརྩིའི་མཛད་སྒོ་དང་བསྟུན་ཆེད། སུད་སི་དང་བླངས་བོད་དོན་ཞུ་གཏུག་ཚོགས་མི་རྣམ་པས་དུས་དྲན་སྲུང་བརྩིའི་མཛད་སྒོར་ལྷན་འཛོམས་ཡོད་པའི་ས་གནས་བོད་མི་མང་ཚོགས་ལ་བོད་དོན་གོ་རྟོགས་ཀྱི་ལས་འགུལ་ཞིག་སྤེལ་གནང་འདུག། དེ་ཡང་དང་བླངས་བོད་དོན་ཞུ་གཏུག་ཚོགས་མི་རྣམ་པས་བོད་ནང་གི་ཛ་དྲག་གནས་སྟངས་སྐོར་དང་གཞོན་སྐྱེས་རྣམས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བྱམས་སྙིང་རྗེ་ཡི་བཀའ་སློབ་ལམ་སྟོན་དང་འཛམ་གླིང་ཞི་བདེ་ཡི་དཀྱེལ་ཡངས་ཀྱི་དགོངས་གཞི་གསལ་སྤྲོད་ཞུ་རྒྱུར་མཚོན་པའི་ས་གནས་མང་ཚོགས་ལ་དང་བླངས་བོད་དོན་ཞུ་གཏུག་ལས་འགུལ་སྐོར་ལ་གོ་རྟོགས་སྤེལ་རྒྱུར་དམིགས་ཏེ། དྲི་རྩད་དང་རིས་མོས་འགྲན་བསྡུར། རྒྱལ་བའི་ཕྱག་དཔེ་དང་པར་རིས་བགོ་འགྲེམས་སོགས་ཀྱི་ལམ་ནས་གོ་རྟོགས་སྤེལ་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་tibet.net་གཉིས་ཀྱི་ཐོག་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།